ཐུག་ག་ཨོ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ང་སྦེལ་ཀོབ་བུ་ཕྲུག་ཁྱིམ་སྡེའི་ངེས་སྟོན་པ་དོན་གྲུབ་ཚེ་རིང་ཡིན། ཨ་ནི་ད་ལྟ་ང་ཚོ་དེ་པར་ཉུང་ཉུང་ཐུང་ཐུང་ཞིག་རྒྱབ་ཀྱི་ཡོད། རྣམ་པ་ཚོས་གཟིགས་ཞིབ་ཡག་པོ་གནང་རོགས་གནང་། དེ་གང་ཞུ་བས་ན་ང་ཚོ་དེ་རྒྱལ་སྒོ་ནས་བྱས་ནས་ཨ་ནི་ཁྱིམ་ཚང་དང་པོ་དང་གཉེན་ཚང་གི་བར་འདི་བར་དུ་གི་ལམ་ཁ་དེ་བཟོ་བཅོས་ཡག་པོ་ཅིག་རྒྱག་ཡག་གི་འཆར་གཞི་ཞིག་བསྟན་ཡོད། ཨ་ནི་འདི་འཆར་གཞི་འདིའི་ཆེད་དུ་ད་དམིགས་བསལ་གྱི་ད་ལྟ་དངུལ་འདི་འདྲ་གང་བྱུང་མ་སོང་། སྤྱི་ཁྱབ་ལས་ཁུངས་ལ་ཡར་ཞུས་ཡིན་ཏེ་ཡི་གེ་ད་ལམ་ཁ་བཟོ་ཡ་ལ་ཡར་རོགས་རམ་རག་གི་མི་འདུག་ཅེས་འདུག་ཅེས་བཀག་བསྡད་ཡོད། ཨ་ནི་འདི་ལམ་ཁ་འདི་མ་བཟོས་པ་ཡིན་ན་ནི་འདི་རྒྱ་ལམ་གཙོ་བོ་དེ་འཁེལ་གྱི་ཡོད་དུས་ངོ་ཉེས་པོ་ཞིག་ཆགས་ཀྱི་འདུག་ཅེས། འོ་འདི་བྱས་ན་ད་ད་རིང་དེ་ཕྱི་རྒྱལ་ཁག་ལ་བཞུགས་ཡོད་པའི་གི་ཨ་ནི་དེ་སྦེལ་ཀོབ་བུ་ཕྲུག་ཁྱིམ་སྡེ་གི་སློབ་ཟུར་རེད། ད་ག་ནང་བཞིན་གྱི་ལས་ཟུར་རེད། ཚང་མ་ལ་ཡ་མཁྱེན་རྟོགས་ཆེད་དུ་དེ་བཏང་ཡོང་གི་ཡོད། ཨ་ནི་དེ་རྒྱ་མ་ཆུང་ངས་ཁྱོད་རང་གནང་ཐུབ།